འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་བསྡད་པ་དམིགས་བསལ་གྱི་ཛ་དྲག་གནས་ཚུལ་དེ་ཅི་རེད་ཟེར་སོང་པ་དང་། ཨ་རི་གི་དགོང་ཚོགས་ཆེན་པོ་དེ་འདྲ་གཅིག་སྐབས་སུ་ལ། ཨ་ནི་ཀྱིས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར། ད་འཛམ་གླིང་ནང་ལ་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་ནང་ལོགས་ལ་གལ་ཆེ་བའི་དགོང་ཚོགས་དེ་འདྲ་ཅིག་དང་འབྲེལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ལ་ལྐོག་གསོད་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་གི་དགོང་ཚོགས་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨ་མི་རི་ཀ་གི་ད་ཅི་ཟེར་གི་རེད་གོ་ཅིག་ཕོ་བྲང་དཀར་པོ་གི་དེ་ནས་གསར་འགོད་པ་དང་འབྲེལ་བའི་དམིགས་བསལ་གྱི་དགོང་ཚོགས་ཟེར་གྱི་རེད་བ། ད་དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་འདི་ལབ་འདུག WSCD ལབ་ནས། ད་དེ་མ་ཡི་གེ་རིང་པོ་ཀློག་པ་ཡིན་ན། White House Correspondents' Dinner ལབ་ནས། ད་གང་ལྟར་དེ་འདྲ་ཅིག་རེད་ཤག་དེ་གཙོ་བོ་དེ་ཅི་ཟེར་གི་རེད་གོ་ཅིག་གསར་འགོད་པ་དང་དེ་ནས་ཨ་མི་རི་ཀ་ཕོ་བྲང་དཀར་པོ་གཉིས་བར་གྱི་ཨ་ནི་ཅིག་དགོང་ཚོགས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་དགོང་ཚོགས་དེ་འདྲ་ཡིན་ན་ད་1910ནས་ཨ་ནི་ཅིག་འགོ་བཙུགས་ཆོག་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་གསར་འགྱུར་འདི་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ཟེར་ཡོང་དུས་ད་ཨ་རི་གི་སྲིད་གཞུང་དང་དེ་བཞིན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ད་ཅི་ཟེར་གི་ཁོ་རང་གི་ལས་དོན་དང་འབྲེལ་བ། ཨ་རི་གི་སྲིད་གཞུང་གི་ལས་དོན་དང་འབྲེལ་བའི་གི་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་གསར་འགྱུར་གི་ཐོག་ལ་ལས་ཀ་བྱེད་བསྡད་མཁན་ཟེར་གི་རེད་བ། གང་ལྟར་དེ་ཚོ་ད་མཉམ་དུ་ལ་ཨ་ནི་ཅིག་གཞུང་དང་ཁོ་གཉིས་བར་ལ་ད་དམིགས་བསལ་གྱི་ལོ་རེ་ལ་དགོང་ཚོགས་ཚོགས་རྒྱུ་གི་དེ་འདྲ་གི་གནད་དོན་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་གནད་དོན་གོ་ནི་དེ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ལ་ད་ཅི་ཟེར་གི་རེད་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། མདོར་བསྡུས་པ་ཡིན་ན་ད་ཨ་རི་གི་སྲིད་འཛིན་ལ་ལྐོག་གསོད་ཀྱི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་གོ་སྒྲིག་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨ་རི་གི་ཕོ་བྲང་དཀར་པོ་གི་ཨ་ནི་ཅིག་གསར་འགོད་ཀྱི་འབྲེལ་མཐུད་དེ་དང་འབྲེལ་བའི་ཚོགས་པ་དམིགས་བསལ་གྱི་སྒྲིག་འཛུགས་ཅིག་འདུག་དེའི་གི་ཨ་ནི་གོ་སྒྲིག་བྱས་པ་ཅིག་ཡིན་བསྡད་པ་ཟེར་གི་རེད་བ། དེའི་ད་ཁོ་རང་ཚོ་དམིགས་བསལ་གྱི་དེ་དང་འབྲེལ་བའི་གི་ལས་ཀ་བྱེད་མཁན་གྱི་ཚོགས་པ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་འདི་ལ་ཡོངས་གྲགས་ཐོག་ནས་WHCA ལབ་ནས་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ད་ད་རེས་འདི་འདྲ་གི་གོ་སྒྲིག་གོ་ནི་དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་ད་ཅི་ཟེར་གི་རེད་གོ་ཅིག་མེ་མདའ་གི་དོན་རྐྱེན། མེ་མདའ་རྒྱག་རྒྱུ་གི་དོན་རྐྱེན་བྱུང་ཡོད་པ། དེ་དེ་ཚོགས་ས་འདྲ་དེ་ཡིན་ན་ཨ་རི་གི་ད་རྒྱལ་ས་ཝ་ཤིང་ཊོན་DC ལབ་ཡ། འདིའི་གི་ནང་ལོགས་ལ་ཡོད་པའི་གི་ཝ་ཤིང་ཊོན་ཧིལ་ཊོན་ལབ་ཡ་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཨ་ནི་ཁང་པ་དེ་འདྲ་གི་ནང་ལོགས་ལ་ད་རེས་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་གསར་འགོད་པ་གི་དགོང་ཚོགས་འདི་ཚོགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཁ་རྩང་ཕྱི་ཟླ་4པའི་གི་ཚེས་པ་25དེ་ལ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་གསར་འགྱུར་ཆེ་ཁག་ནང་ཁྱབ་བསྡད་པ་དེ་དངོས་སུ་དེ་རིང་ཉིན་ཕྱི་ཟླ་4པའི་གི་ཚེས་པ་26ཡིན་པ་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་མེ་མདའ་དོན་རྐྱེན་བྱུང་ས་འདྲ་དེ་ཨ་ནི་ག་ན་རེད་ཟེར་ཙམ་པ་ཨ་ནི་ཅིག་ཁོ་རང་ཚོ་འཛོམས་བསྡད་ས་གི་ཚོགས་ཁང་ཅིག་ཡོད་རེད་བ། དེའི་གི་རྦད་དེ་ནང་ལོགས་ལ་ཡིན་པ་ཅིག་བཤད་གི་མི་འདུག་ད་དེའི་གི་ཕྱི་ལོགས་ཙམ་དེ་ཞིག་ལ་ཨ་ནི་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རེད་ཅི་རེད་དེ་ཤག་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་ད་ནང་ལོགས་ལ་ཡིན་ན་ད་ཅི་ཟེར་གི་རེད་ཅིག་མི་དེ་ཚོ་ཡར་གཏོང་འོང་དུས་ཨ་ནི་ཅིག་ཁོ་རང་ཚོ་གི་ད་སྒོ་སྲུང་པ་དེ་ཚོ་ཧ་ལས་པ་གི་དང་པོ། ད་ཅིག་ཨ་མི་རི་ཀ་གི་ཡོད་ཡོད་མེད་མེད་ཀྱི་སྲིད་འཛིན་ཅིག་སླེབས་འོང་དུས་ད་ཁོ་རང་ཚོ་གི་བདེ་སྲུང་དེ་ཚོ་ཡིན་ན་ཡོད་ཡོད་མེད་མེད་ཀྱི་རང་བཞིན་གྱི་ཆགས་ཡོང་ནི་མ་རེད། དེ་ཡིན་ཙམ་པ་ད་དེ་ནང་ལས་ཨ་ནི་ཅིག་ནང་ལོགས་བྱུང་ཐུབ་མེད་པ། གནད་དོན་དེ་བྱུང་ས་དེ་ཕྱི་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་བརྙན་ཐུང་དང་ད་པར་རིས་ཚང་མ་མཐོང་རྒྱུ་ཡོད་པ་དེ་ཅི་རེད་ཟེར་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་དེ་བཞིན་གྱི་ད་རེས་ཀྱི་ཚོགས་པ་འདི་གོ་སྒྲིག་བྱེད་མཁན་གྱི་དེ་ནི་ཨེ་ཤི་ཡ་གི་ནང་མོ་ཅིག་མི་འདུག་གདོང་པ་དེ་ཚོ་དེ་ཚོ་ཡར་སྒང་དེ། དེ་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གཙོས་པའི་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་སྲིད་འཛིན་གཞོན་པ་འདྲ་དང་། དེ་ནས་ཕྱི་སྲིད་བློན་ཆེན་དང་ད་འགོ་ཁྲིད་ཆེ་གྲས་མང་པོ་ཅིག་དེ་ནང་ལོགས་ལ་ད་རེས་འཛུལ་ཞུགས་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་བཞིན་གྱི་ཕར་ཕྱོགས་དེ་ལ་ཡིན་ན་ད་ཨ་མི་རི་ཀ་གི་དམིགས་བསལ་གྱི་གསར་འགོད་པ་དེ་ཚོ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ལྷན་ཚོགས་ཅིག་རེད། དེ་དུས་ད་ཁོ་རང་ཚོ་སྒང་ན་འདུག་དེ་དེ་ནས་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་འདྲ་ཅིག་མེ་མདའ་རྒྱག་འོང་དུས། དེ་ནས་ལམ་སང་ཁོ་རང་ཚོ་སྐུ་སྲུང་བ་དེ་ཚོ་གིས་ཡིན་ན་ཨ་ནི་ཅིག་ཌོ་ནལ་ཁྲམ་ཕ་གཙོས་པའི་གི་དེ་ནས་ཆེས་མཐོའི་གི་འགོ་ཁྲིད་དེ་ཚོ་རྦད་དེ་སྲུང་སྐྱོབ་འོག་ནས་ཕར་གནས་སྐབས་རིང་ལ་ཨ་ནི་ཅིག་ད་ཅི་ཟེར་གི་རེད་ཅིག་དགོང་ཚོགས་དེ་ཚོགས་མ་ཚོགས་ནས་གང་ལྟར་དེ་འདྲ་བྱེད་དགོས་ཐུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་ལྟ་བར་དུ་གནས་ཚུལ་ཐོན་མ་ཐོན་མ་དེ་ནི་མེ་མདའ་དེ་འདྲ་བརྒྱབ་ནས་ཨ་ནི་ཅིག་ཕྱི་ལོགས་ལ་ཡོད་པའི་གི་སྐུ་སྲུང་པ་དེ་འདྲ་ཅིག་ལ་མེ་མདའ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་སྐུ་སྲུང་པ་དེ་ཚོ་ གི་ཆི་ཟེར་གི་རེད་གོ་ཅིག་མེ་མདའ་མདེའུ་བཀག་ཡ་གི་ཆི་ཟེར་གི་རེད་གོ་ད་དམིགས་བསལ་གྱི་གྱོན་གོས་དེ་འདྲ་གོན་དེ་ཡོད་རེད་བ། Bulletproof ལབ་ཡ་དེ་འདྲ་གོན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོ་ལ་རྨས་སྐྱོན་ཕོག་རྒྱུ་དང་དེ་འདྲ་གང་ཡང་བྱུང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་སྲུང་སྐྱོབ་བྱེད་མཁན་དེ་འདྲ་གཅིག་ལ་ཨ་ནི་མེ་མདའ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་མེ་མདའ་རྒྱག་འོང་དུས་དེ་ནས་སྐུ་སྲུང་བ་དེ་ཚོ་གི་ཡིན་ན་དེ་བཞིན་གི་དེ་ལ་ཨ་ནི་ཅིག་ལམ་སང་ཆི་ཟེར་གི་རེད་ཅིག་ད་གདོང་ལེན་བྱེད་རྒྱུ་གི་ཁྲོད་ནས་ཨ་ནི་ད་ལྟ་མེ་མདའ་རྒྱག་མཁན་དེ་འཛིན་བཟུང་བྱས་ཚར་བ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དང་ཨ་ནི་ད་ལྟ་ཁོ་རང་བཀག་ཉར་འོག་ལ་ཡོད་པ། ཨ་ནི་ད་ཁོ་རང་ཡང་ཁྲིམས་ཀྱི་བརྒྱུད་རིམ་གྱི་ཐོག་ནས་བཤད་ཡོང་དུས་ད་མེ་མདའ་རྒྱག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཉེས་པ་ཆེན་པོ་ཅིག་རེད་དུས་དེ་ལ་དཔག་པའི་གི་ཁོ་ལ་ཨ་ནི་ཅིག་དམིགས་བསལ་གྱི་ཆད་པ་དེ་འདྲ་ཆེན་པོ་རྒྱབ་ངེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་ཁོ་རང་གི་མིང་ལ་ཡིན་ན་འདི་ལབ་འདུག Cole Thomas Allen ལབ་ནས་དེ་འདྲ་ཅིག་ལབ་འདུག་ལོ་31་ཡིན་པ་བཤད་གི་འདུག་ཁོ་རང་ཡིན་ཡ་དེ་ཨ་མི་རི་ཀ་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཊོ་རེན་སི་ཡིན་ན་ད་དེ་འདྲ་ཅིག་འདུག་ཊོ་རེན་ནས་བསྡད་ས་དེ་འདྲ་ཡིན་ན་ལོས་ཨེན་ཇེ་ལབ་ན་དེ་ནང་བསྡད་གི་ཡོད་པ། ཨ་ནི་ཁོ་གི་ལས་ཀ་འདྲ་དེ་ཡིན་ན་དགེ་རྒན་ཅིག་ཡིན་པ། ད་མཉམ་དུ་ལས་ནི་གཙོ་བོ་དེ་ཁོ་རང་ཚོ་ད་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་གཏོང་བའི་ཐོག་ནས་བརྙན་གྱི་བརྒྱུད་ལམ་ནང་ནས་ཕར་ཚུར་རྩེད་མོ་རྩེ་ཡག་གི་དེ་འདྲའི་ཨ་ནི་ཅིག་དཔལ་དུ་ཆི་ཟེར་དགོས་ཅིག་བཟོ་སྐྲུན་བྱེད་མཁན་ཟེར་ན་མི་འདུག་དེ་འདྲའི་ཅིག་དམིགས་བསལ་ཅིག་ཡིན་པ་ཤེས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ཌོ་ནལ་ཊམ་ཕུ་ཨ་ནི་ཅིག་ཆི་ཟེར་དགོས་ཅིག་གོ་མཚོན་གཏོང་རྒྱུ་གི་དོན་རྐྱེན་ཡིན་པ་དེ་ག་འདྲ་བྱས་ནས་ཤེས་གི་རེད་ཟེར་ཙམ་པ། ད་གནད་དོན་དེ་འདྲ་ཅིག་ལ་ཨ་ནི་ཅིག་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་བྱུང་དུས་དེ་ནང་ལ་གཙོ་བོ་ཡིན་ན་ད་ཌོ་ནལ་ཊམ་ཕུ་རེད་བསྡད་པ། ཡིན་དུས་ཨ་ནི་ཅིག་དེའི་ལ་ཆེད་དུ་དམིགས་ནས་ཨ་ནི་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་བྱུང་བ་དེ་ཡོངས་གྲགས་ཀྱི་ཐོག་ནས་ཤེས་བསྡད་པ་མ་ཟད་པའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་ཁོ་རང་གི་ད་ལྟ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། ད་རེས་ཀྱི་དོན་རྐྱེན་དེ་འདྲ་ཡིན་ན་ཆེད་མངགས་ཁོ་རང་གོ་མཚོན་གཏོང་རྒྱུ་གི་གནད་དོན་ཅིག་ཡིན་པ་ལ་ཨ་ནི་ཅིག་ཡོངས་གྲགས་ཀྱི་ཁོ་རང་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་ད་ལྟ་ཡིན་ན་ཁོ་དོ་དམ་འོག་ལ་འགྲོ་བསྡད་དུས་ཞིབ་འཇུག་གི་འོག་ལ་ཟེར་གི་ཡོད་རེད་བ། འདྲི་རྩད་གི་འོག་ལ་ཨ་ནི་ཅིག་གནས་ཚུལ་ངོ་མ་འདི་གི་རྒྱབ་ལྗོངས་དང་ཀུན་སློང་ཟེར་གྱི་དེ་གང་ཡང་ཅིག་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནི་ད་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཅིག་འཁོན་འཛིན་དང་འགལ་ཟླ། ད་དེ་འདྲ་གི་གནད་དོན་མང་པོ་ཅིག་ཡོང་བསྡད་དུས་ད་དེ་འདྲ་གི་རྒྱབ་ལྗོངས་ངེས་ཅན་ཅིག་གི་འོག་ནས་ཨ་ནི་བྱུང་བཞག་པ་དེ་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་དེ་འདྲ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་ད་ནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།